བོད་ཀྱི་གསོ་བ་རིག་པའི་དཔལ་ལྡན་རྒྱུད་བཞི་འདི་ཕྱི་ལོ་2018ལོར་འཛམ་གླིང་དྲན་ཤེས་ཀྱི་ཨེ་ཤེ་ཡ་དང་ཞི་བདེ་རྒྱ་མཚོའི་མིང་གཞུང་དུ་བརྩིས་པ་དང་། 2023ལོར་འཛམ་གླིང་དྲན་ཤེས་མིང་གཞུང་དུ་བརྩིས་པ་རེད། འཛམ་གླིང་དྲན་ཤེས་མིང་གཞུང་དུ་གསར་དུ་བདམས་པའི་དཔལ་ལྡན་རྒྱུད་བཞིའི་པར་མ་རྐང་ལྔ་ནི་བོད་རང་སྐྱོང་ལྗོངས་སྨན་རྩིས་ཁང་དུ་ཉར་ཚགས་བྱས་ཡོད་པ་དང་། རྒྱལ་ཁབ་ཡིག་ཚགས་ཅུས་ཀྱིས་སྒྲིག་འཛུགས་བྱས་ནས་སྙན་ཞུ་ཕུལ་བ་བརྒྱུད། འཛམ་གླིང་དྲན་ཤེས་མིང་གཞུང་དུ་བརྩིས་པ་རེད་འདུག་འདི་ནི་བོད་ཀྱི་གསོ་རིག་དང་ཀྲུང་ཧྭ་རིག་གནས་ཀྱི་བཀྲ་ཤིས་པའི་གཏམ་བཟང་ཞིག་ཡིན་པས། དེ་རིང་བྱམས་པའི་ཁ་བརྡ་ལེ་ཚན་ཆེད་དུ་གནས་མཆོག་ལྷ་ས་ལ་སོང་ནས། བོད་ལྗོངས་སྨན་རྩིས་ཁང་གི་འགན་འཛིན་ཚེ་རིང་སོགས་དང་མཉམ་དུ་དཔལ་ལྡན་རྒྱུད་བཞི་པར་མའི་སྐོར་ནས་ཁ་བརྡ་བྱེད་ཀྱི་ཡིན། གཟིགས་མོ་ལྷན་རྒྱས་སྐུ་ཁམས་བཟང་། དུས་ལྟར་བྱམས་པའི་ཁ་བརྡ་ལེ་ཚན་ལ་གསན་གཟིགས་གནང་བར་དགའ་བསུ་ཞུ། ང་ཚོ་ད་ལྟ་དབུས་ལྷ་ལྡན་ན་ཡོད་པའི་བོད་ལྗོངས་སྨན་རྩིས་ཁང་གི་གནས་རྙིང་པའི་གི་ར་བའི་ནང་ལ་ཡོད། ད་དེ་ཡང་ཉེ་བའི་གི་སྔོན་དུ་ཧྥ་རན་སི་ན་ཚུགས་པའི་མཉམ་འབྲེལ་རྒྱལ་ཚོགས་སློབ་གསོ་ཚན་རིག་རིག་གནས་རྩ་འཛུགས་ལག་བསྟར་ཅུས་ཀྱི་གི་སྐབས་216པའི་གི་ད་ང་ཚོ་གི་ཚོགས་འདུ་ནང་ལ་བོད་ཀྱི་གསོ་བ་རིག་པའི་གི་དཔལ་ལྡན་གི་རྒྱུད་བཞི་གི་ད་པར་ཤིང་གི་ལྔ་ཟེར་ན་འདྲ། དེ་འཛམ་གླིང་གི་དྲན་ཤེས་གི་མིང་ཐོ་ནང་ལ་ཚུད་འདུག་ད་དེ་རིང་ང་ཚོས་དེ་གི་སྐོར་ནས་ཁ་བརྡ་ཅིག་བཟོ་གི་ཡིན། རྒན་རྣམ་པ་ཚང་མ་བཀྲ་ཤིས་བདེ་ལེགས། ལགས། བཀྲ་ཤིས་བདེ་ལེགས། ད་དབུས་ལྷ་ས་ཉི་མ་ལྷ་ས་ཟེར་རེད། ངོ་མ་རེད་འདུག་རྒན་ལགས། ཉི་མ་ཡག་པོ་སྤྲོ་མོ་ཆགས་དེ་འགའ་རེད་རྒན་ལགས། ཨོ་ལགས། ད་ང་ཚོ་ད་ལྟ་ཡོད་ས་གི་ས་ཆ་འདི་སྨན་རྩིས་ཁང་གི་གནས་རྙིང་པ་རེད་ཟེར་རྒན་ལགས། དེ་ག་འདྲ་ཞིག་ཡོད་ན། དུས་ཚོད་ནམ་ཞིག་འདས་ཞིག་ཡོད་ན། ལགས་སོ། ད་ལྟ་འདི་འདྲ་ཟེར་རེད་ལ། ད་ལྟ་ལགས་སོ་རྒན། བོད་ལ་ཡ་ད་ལྟ་བོད་ཀྱི་གསོ་བ་རིག་པ་དེ་འཕེལ་རྒྱས་བཏང་ཡོང་དུས། དུས་ཕྱིས་སུ་ཡིན་ན། ད་ང་ཚོ་གསོ་རིག་འདི་འཕེལ་རྒྱས་བཏང་དགོས་བྱུང་ན་ཡིན་གཅིག་མིན་གཅིག་མི་སྣ་དེ་གསོ་སྐྱོང་བྱེད་དགོས་ཀྱི་ཡོད་རེད་བ། ལགས་སོ་རྒན། བྱས་ཙང་འདི་ཡིན་དུས་ཕྱི་ལོ་1697 98དེ་བར་ལ་ཡ་ལྕགས་པོ་རིའི་སྒང་ལ་ཡ་ལྷ་ས་ལྕགས་རི་རིག་བྱེད་འགྲོ་ཕན་གླིང་ཟེར་བྱས་སྨན་གྱི་སློབ་གྲྭ་ཞིག་བཙུགས་ཡོད་རེད། ལྕགས་པོ་རི་གི་ཐོག་ལ། འོ་ན། ལགས་སོ་རྒན། ད་དེ་སློབ་གྲྭ་དང་དེ་ནང་ལོགས་ལ་ཅིག་སྨན་རྫས་ང་ཚོ་ཡིན་ན་སྦྱོར་བཟོ་བྱེད་ཡ་དང་། ཨ་ནི་ནད་པ་ལ་སྨན་བཅོས་བྱེད་ཡ་དེ་ཚོ་གང་ཚང་གཅིག་ལྕོགས་རེད། ལགས་སོ་རྒན། ད་རྒྱལ་བ་སྐུ་ཕྲེང་13སྐུ་དུས་ལ་ཡིན་སོང་ན་དེ་མ་བལྟས་ཚེ་དར་སྤེལ་བཏང་ཡ་དམིགས་པ་ཟིན་བྱས་ད་ལྟ་གི་ང་ཚོ་ས་ཆ་འདི་ལ་ཡ་ལྷ་ལྡན་སྨན་རྩིས་ཁང་ཟེར་བྱས། ལགས་སོ། སྨན་རྩིས་ཁང་སྔས་མ་གཞིས་ཆགས་ས་འདི་རེད་ལ། ད་དེ་1916ལོ་ལ་རེད་དོ། ཨོ། བྱས་ཙང་ད་ལོ་100བརྒལ་ཚར་ཚར། ལོ་107་ཕྱིན་ཡོད་རེད། ད་ལོ་བར་དུ་བརྩིས་ན། ལགས་སོ་ལགས་སོ། བྱས་ཙང་འདི་ལ་ཡ་ལྷ་ལྡན་སྨན་རྩིས་ཁང་འདི་དེ་ལ་ཡ་བཙུགས་ན། དེ་བཙུགས་གནང་ཚར་དུས་འདི་ལ་ཡ་ད་ལྟ་སྐུ་ཕྲེང་13པ་གི་བླ་སྨན་བགྲེས་པ་དེ་བཀྲས་ཁང་བྱམས་པ་ཐུབ་དབང་གིས་གཙོ་སྐྱོང་བྱས། དེའི་སྒང་ལ་ཡ་བླ་སྨན་གཞོན་པ་ད་ལྟ་ཡོན་ཀྲང་མཁྱེན་རབ་ནོར་བུ་གིས་དེའི་འགན་ཁུར་བྱས་བྱས། འདི་ལ་ཡ་ལྷ་ལྡན་སྨན་རྩིས་ཁང་ཟེར་གཙོ་ཆེ་བ་དེ་ནད་པ་ལ་ཡ་ཅིག་སྨན་བཅོས་བྱེད་ཡ་དང་། ཞོར་ལ་ཡ་བོད་ཀྱི་གསོ་བ་རིག་པ་གི་སློབ་མ་མི་སྣ་གསོ་སྐྱོང་བྱེད་ཡ། དེ་ནས་སྨན་རྫས་སྦྱོར་བཟོ་བྱེད་ས། ཨ་ནི་ཅིག་རིག་གཞུང་ཞིབ་འཇུག་ལ་སོགས་པ་དེ་ཚོ་གང་ཚང་འདི་ལ་གནང་འདུག་ལ། བྱས་ཙང་འདི་བྱེད་དུས་ད་འདི་ལོ་རྒྱུས་འདི་རིང་པོ་ཆགས་ཡོད་རེད། རེད་རེད་རེད། ད་འདི་ས་ཆ་དམིགས་བསལ་ཅིག་ཡིན་ས་རེད། འོ་ན། ས་དེ་ནས་གནས་ཡག་པོ། དེ་འདི་ན་ད་ཇོ་ཁང་རེད་འདུག་ཨ་རྒན་ལགས། རེད་རེད་རེད། འདི་གི་རྒྱབ་དེ་ན་ཕོ་བྲང་པོ་ཏ་ལ་རེད། འོ་ལགས་སོ་ལགས་སོ། ལགས་སོ་ལགས་སོ། ད་ང་ཚོས་ག་རེ་ཟེར་གི་རེད། དེ་བོད་ཀྱི་གསོ་བ་རིག་པ་གི་ད་དཔལ་ལྡན་གྱི་རྒྱུད་བཞི་དེ་འཛམ་གླིང་གི་དྲན་ཤེས་ཀྱི་མིང་གཞུང་ཟེར་དེ། ད་ང་ཚོ་བོད་ཀྱི་རིག་གནས་དང་ཀྲུང་ཧྭ་རིག་གནས་ཀྱི་ནང་ནས་ལ་ད་བཀྲ་ཤིས་པའི་གཏམ་བཟང་ཅིག་རེད་འདུག་ཨ་རྒན་ལགས། རེད་ལགས། ད་དེ་ག་རེ་ཟེར་དགོས་རེད། ཡང་སྙན་ཞུ་ཕུལ་བ་ལ་ཡང་ད་རིམ་པ་མང་པོ་ཅིག་བརྒྱུད་དགོས་རེད་ཟེར་གི་འདུག་ཨ། ང་ཚོ་སྨན་རྩིས་ཁང་གི་ཡ་རྒྱལ་ཁབ་ཡིག་ཚགས་ཅུས་ནང་བཞིན། རྒྱལ་ཁབ་ཡིག་ཚགས་ཅུས་ཀྱི་ཡང་རྒྱལ་སྤྱི་གི་དེ་ཚོགས་འདུ་ནང་ཞུགས་དགོས་རེད་ཟེར་དྲ། དེ་ཡིན་དུས་ད་རྒན་ལགས་ཀྱིས་ཡིན་ན་ད་དེའི་སྐོར་ལ་ག་རེ་ཟེར་དགོས་རེད། ཞིབ་འཇུག་དང་ཕྱག་ལས་མང་པོ་ཅིག་གནང་ཡོད་རེད་ཟེར། ད་རྒན་ཁྱེད་རང་གིས་དཀའ་ལས་ག་འདྲ་ག་འདྲ་ན་བརྒྱབ་པ་ཡིན་ན། ད་ཡི་གེ་འབྲི་ཡག་དེ་ཚོ། ལགས་སེ། ད་ད་ལྟ་འཛམ་གླིང་དྲན་ཤེས་མིང་ཐོ་ཟེར་ཡ་འདི་ཡིན་ན། 1992ལོ་ལ་ཨ་ནི་བཙུགས་རྒྱུ་དེ་འདྲ་ཞིག་རེད་འདུག་བ། མཉམ་འབྲེལ་རྒྱལ་ཚོགས་ཀྱི་ཚན་རིག་རིག་གནས་ལྷན་ཚོགས་ཀྱི། ལགས་སོ་རྒན། བཙུགས་རྒྱུ་དེ་འདྲ་ཞིག་རེད་འདུག་བ། རྒན། དེ་ཡིན་དུས་ཙམ་པ་ནི་དེ་བཙུགས་ཡག་གི་དམིགས་ཡུལ་དེ་ག་རེ་རེད་ཟེར་ན། འཛམ་བུ་གླིང་ལ་དོན་སྙིང་ཤིན་ཏུ་ཆེ་བའི་ད་ཡིག་ཚགས་དེ་འདྲ་ལ་ཨ་ནི་སྲུང་སྐྱོབ་དང་། དེ་ནས་ཉར་ཚགས། བེད་སྤྱོད། ཁྱབ་གདལ། དེ་ནས་སྔོག་འདོན་ལ་སོགས་པ་བྱེད་ཡག་གི་ཆེད་དུ་ནི་བཙུགས་རྒྱུ་དེ་འདྲ་རེད། ལགས་སོ། དེ་ཡིན་དུས་ཙམ་པ་ནི་འཛམ་གླིང་གི་ད་ལྟའི་དྲན་ཤེས་མིང་ཐོ་འདི་ནང་ལོགས་ཚུད་ཡག་འདི་ག་རེ་རེད་ཟེར་ན། ཐད་ཀར་དུ་འདི་ནང་ལོགས་སྙན་ཞུ་བྱས་དེ་འདྲའི་གི་དེ་རེད་མི་འདུག་བ། ལས་ཀ་ད་ཅིག་དུས་ཚོད་རྒྱུན་རིང་པོ་ཅིག་དང་ལས་ཀ་མང་པོ་ཅིག་བྱེད་དགོས་ཡ་དེ་འདྲ་ཞིག་རེད་ཤག་དེ་ཡིན་དུས་ཙམ་པ་དང་པོ་རྒྱལ་ཁབ་ཀྱི་རིམ་པའི་ནང་ལོགས་ཚུད་དགོས་འདུག་བ་འདི། ལགས་སོ། ཡིག་ཚགས་འདི་གལ་ཆེན་ཡིན་པ། རྒྱལ་ཁབ་རིམ་པའི་ཡིག་ཚགས་ནང་ལོགས་ཚུད། ལགས་སོ། ཚུད་དགོས་འདུག་བ་ལ། དེ་ཡིན་དུས་ཙམ་པ་ནི་དེ་དང་པོ་2014ལོ་ལ། ཨ་ནི་བོད་ལྗོངས་སྨན་རྩིས་ཁང་གི་མཁས་དབང་ རྒན་ཚེ་བརྟན་འཇིགས་མེད་ལགས་སྐུ་བཅར་ནས་ཁོང་ཚོ་གི་དེ་ནང་ལོགས་དང་པོ་ནས་དེ་བྱེད་རྒྱུ་ཐོ་འགོད་བྱེད་རྒྱུ་རེད་འདུག་ལགས་སོ། དེ་ནང་ལོགས་བྱུང་ཚར་རྗེས་ནི་འདི་བྱས་པ་རེད་ད། ཡ་གླིང་དང་། དེ་ནས་དེ་ནང་ལོགས་ཚུད་ཚར་རྗེས་ནི་ཡ་གླིང་དང་ཨེ་ཤེ་ཡ་གི་གླིང་ཕྲན་གྱི་རྒྱལ་ཁབ། མཐའ་འཁོར་གྱི་རྒྱལ་ཁབ་དེ་གའི་གི་མིང་ཐོ་དེ་ནང་ལོགས་ཨ་ནི་ཐོ་འགོད་བྱས་རེད་འདུག་བ། ཨ་ཡ། དེ་ཡིན་དུས་ཙམ་པ་ཨ་ནི་དང་པོ་ང་ཚོ་མི་ཁ་ཤས་ཅིག་བསྡུ་རུབ་བྱས་རྗེས། ལགས་སོ། ཨ་ནི་ཏོག་ཙམ་སྐོང་འགུག་བྱས་སྨན་རྩིས་ཁང་ནས་མི་སྣ་ཕལ་ཆེར་ལྔ་ཙམ་ཞིག་ཡིན་པའི་རེད་བ། ལྔ་དྲུག་ཙམ་ཞིག་དེ་སྙན་ཞུ་སྤྲད་ཡ་ལ། ཨོ་རེད་ལ། ལགས་སོ་གི། དེ་བྱས་རྗེས་ནི་ང་ཚོས་ད་ང་ཚོ་ཆ་ཚང་ལོ་འདིར་བཞག་དེའི་སྒང་ལ་རྦད་དེ་ཉམས་མྱོང་དེ་འདྲའི་ཅིག་མེད་པ་དེ་འདྲ་ཤ་སྟག་རེད་འདུག་བ། ད་དེ་འདྲའི་འཛམ་གླིང་གི་འགྲན་བསྡུར་ནང་ལོགས་ཅིག་སྙན་ཞུ་བྱས་དེ་འདྲའི་གི་ལས་ཀ་བྱེད་མྱོང་མེད་པ་དེ་འདྲ་ཤ་སྟག་ རེད་རེད་རེད། དེ་ཡིན་དུས་ཙམ་པ་ནི་ང་ཚོ་མི་ཁ་ཤས་ཀྱིས་མི་སྣ་ཁ་ཤས་ཀྱིས་ད་ཅིག་ཡིག་ཆ་དང་ད་ལོ་རྒྱུས་དང་ག་རེ་གང་ནས་དེ་གའི་བསྡུ་རུབ་བྱས་དེ་འདྲའི་ལས་ཀ་བྱས་པ། ད་ག་ནང་བཞིན་གྱི་ད་མི་ཁ་ཤས་ཀྱིས་ཡིན་ན་ཨ་ནི་རྩོམ་སྒྲིག་བྱས་ཡ། ད་འདི་སྙན་ཞུ་གི་ཡིག་ཆ་དེ་རྩོམ་སྒྲིག་བྱས་ཡ། དེ་ལ་སོགས་པ་བྱས། ཨ་ནི་ང་ཚོ་ཟླ་བ་མང་པོ་ཅིག་ལ་ད་ཅིག་ལས་ཀ་མང་པོ་བྱས་རྗེས། ཨ་ནི་གཞི་ནས་ད་ཅིག་ད་འདི་ཡིག་ཆ་དེ་ལ་ཞུ་དག་ཐེངས་མ་མང་པོ་བྱས་རྗེས། ཨ་ནི་གཞི་ནས་གཏན་འབེབས་བྱས་པ་རེད། རེད་རེད་རེད། ད་འདི་སྙན་ཞུ་ཡིག་ཆ་དེ་གཏན་འབེབས་བྱས་པ་དེ་འདྲ་ དེ་རེད་དེ་རེད་དེ་རེད། ལགས་སོ། ད་ལས་ཀ་བྱ་བ་བཅུ་ཡིན་ན་མི་མང་པོ་གིས་ཕྱོགས་སོ་སོ་གིས་དཀའ་ལས་མང་པོ་རྒྱག་དགོས་འདུག་ཨ། རེད་རེད། ད་རྒན་ལགས་དེ་ཡིན་དེ་ལ་ང་ཚོ་གི་འཛམ་གླིང་གི་དྲན་ཤིང་ནང་ཚུད་ཡ་དེ་གཙོ་བོ་དེ་པར་གཞི་རེད་འདུག་ཨ། དེ་ནང་ནས་པར་གཞི་མི་འདྲ་གི་ལྔ་འདྲ་ཞིག་ཡོད་རེད་ཟེར། ད་དེ་ག་འདྲ་ག་འདྲ་ཡིན་ན་ག་ལ། པར་གཞི་མ་འདྲ་ལྔ་དེ་ད་གཙོ་ཆེ་བ་ད་དཔལ་ལྡན་རྒྱུད་བཞི་གི་པར་གཞི་དང་པོ་གྲྭ་ཐང་པར་མ། ད་པར་གཞི་ཚང་མ་གི་ཨ་མ་ལྟ་བུ་དེ། གི། དེ་ནས་རྟག་བརྟན་པར་མ། དེ་ནས་ལྕགས་པོ་རི་པར་མ་བྱས། དེ་ནས་དེ་སྔོན་ལ་དགའ་ལྡན་ཕུན་ཚོགས་གླིང་གི་པར་མ་ཟེར། ད་པོ་ཏ་ལ་གི་པར་མ་དང་པོ་ཟེར་གི་རེད་བ་གི་ན། རེད། དེ་དགའ་ལྡན་ཕུན་ཚོགས་གླིང་གི་པར་མ་བྱས། དེ་ནས་ད་སྨན་རྩིས་ཁང་ཡང་གསེར་བྲིས་ཀྱི། གསེར་གྱིས་བྲིས་བཞག་པ་གི་རྒྱུད་བཞི། དེ་བརྩིས་པ་གི་ལྔ་དེ། དེ་འདྲ་ཟེར་ཡང་སྙན་ཞུ་བྱས་པ་རེད། དེ་ལྔ་དེ་རེད། དེ་ནང་ལ་ཡ་ཤིང་པར་གྱི་པར་མ་བཞི་དང་བྲིས་མ་གཅིག་རེད། པར་མ་བཞི་བྲིས་མ་གཅིག་རེད་རེད། དེ་ནང་དང་པོ་དེ་ནི་རྒན་ལགས་གྲྭ་ཐང་ཟེར་གི་རེད་པ། རེད་ལ་རེད། དེ་གི་པར་གཞི་དེ་སྐབས་དེ་དུས་གྲྭ་ཐང་པར་གཞི་དེ་ཡང་ང་ཚོ་བོད་ཀྱི་གསོ་བ་རིག་པ་གི་ནང་པར་གཞི་ད་སྔ་ཤོས་འདྲ་གྲས་ཡིན་ལེ་རེད། རེད་རེད། ད་དེ་དཔེ་མ་སྲིད་པ་ད་ལྟ་བོད་ཀྱི་གསོ་བ་རིག་པའི་ལོ་རྒྱུས་སྒང་ནས་བྱས་ན། རྩ་ཆེན་པོ་ཞེ་པོ་ཅིག་རེད། ལགས་སོ་གི། ད་ནི་ང་རང་ཚོ་དཔེ་བཞག་ན་བོད་ཀྱི་གསོ་བ་རིག་པའི་ལོ་རྒྱུས་བཞག་ཡོང་དུས་དེང་སང་ལོ་3800ལྷག་ཙམ་ཟེར་གྱི་ཡོད་རེད། གི། ཨ་ནི་རྗེ་བཙུན་གཡུ་ཐོག་རྙིང་མ་ནས་བརྩིས་སོང་ན་ནི་ལོ་1300ལྷག་ཙམ་ཟེར་གྱི་ཡོད་རེད། ལགས་སོ་གི། རྗེ་བཙུན་གཡུ་ཐོག་གསར་མ་ནས་བརྩིས་སོང་ན་ནི་ད་ལོ་800ལྷག་ཙམ་900ཙམ་འདྲ་ཟིན་ཡོང་གི་ཡོད་རེད། གི། བྱས་ཙང་དེ་ཚོ་དུས་ཚོད་རིང་པོ་དེ་འདྲ་ཅིག་ནང་ལ་བོད་ཀྱི་གསོ་བ་རིག་པ་གི་མ་ཕྱི་དེ་གཞུང་ཆེ་ཤོས་དེ་གསོ་རིག་དཔལ་ལྡན་རྒྱུད་བཞི་དེ་རེད། གི། ད་རེད་དེ་འདི་སྔ་མ་མ་ང་ཚོ་ཅིག་བརྒྱུད་སྤེལ་བྱས་དེ་སློབ་སྦྱོང་བྱས་བེད་སྤྱོད་བཏང་ཡོང་དུས་ད་མང་ཆེ་ཅིག་སྙན་ནས་སྙན་ལ་བརྒྱུད་པ་དང་། ཡང་ན་གཅིག་ནས་གཅིག་བཤུས་བྱས་བྱས་བྲིས་བྱས་བྱས། དེ་བྱེད་དུས་གསོ་རིག་དཔལ་ལྡན་རྒྱུད་བཞི་གི་དགོངས་དོན་དེ་གས་དེ་ཁྱབ་གདལ་བཏང་ཡ་ལ་ད་དཀའ་ལས་ཁག་པོ་ཡོད་རེད། ལགས་སོ་གི། བྱས་ཙང་གི་ཕྱིས་སུ་ད་ལྟ་སྤྱི་ལོ་1547 48དེའི་ནང་ལོགས་ལ་ཡ། ང་རང་ཚོ་ད་ལྟ་བོད་གསོ་བ་རིག་པ་ལ་དབྱེ་ཡོང་དུས་བྱང་ལུགས་དང་ཟུར་ལུགས་གཉིས་དབྱེ་ཡོང་གི་ཡོད་རེད། ལགས་སོ་གི། འོ་དེའི་ནང་ལ་ཡ་ཟུར་ལུགས་ཀྱི་སྲོལ་གཏོད་པ་པོ། ད་ལྟ་ང་ཚོ་ཟུར་མཁར་མཉམ་ཉིད་རྡོ་རྗེ་ཟེར་བྱས་ད་ལྟ་ཟུར་མཁར་ལ་ཐོག་ཟེར་དེང་སང་བོད་ཀྱི་ད་ལྟ་གླང་རྫོང་གི་ཁོངས་གཏོགས་ལ་ཡོད་རེད། འོ་དེ་གི་ཁོ་རང་གི་སྐུའི་དབོན་པོ་དེ་ཟུར་མཁར་བློ་གྲོས་རྒྱལ་པོ་ཟེར་བྱས་དེ་ཞུ་ཆེན་གནང་བྱས་བྱས་བྱས། དེང་སང་ང་རང་ཚོ་ལྷོ་ཁ་གི་གྲ་ནང་རྫོང་གི་ཁོངས་གཏོགས་དེ། ལགས་སོ། འོ་དེ་ལ་རྒྱུད་བཞི་གི་ད་ལྟ་པར་མ་དང་པོ་དེ་ཕ་གི་ལ་བརྐོས་གནང་བ་རེད། ལགས་སོ། དེ་པར་མ་དེ་བརྐོས་ཚར་དུས་གྲྭ་ཐང་དགོན་པ་ལ་ཡ། པར་མ་དེ་ཕ་གིར་ཡ་ཕུལ་བྱས་བྱས་ཕ་གིར་ལ་བཞུགས་པ་རེད། ཡ་གི། བྱས་ཙང་གི་གྲྭ་ཐང་པར་མ་ཟེར་བྱས་པར་ཤིང་དེ་མིང་འདུག་སེ་ཐོགས། ཨ་ནི་ད་ལྟ་གོང་ལ་ཞུས་པ་ནང་བཞིན་ད་པར་ཤིང་དེ་ཡོད་དུས་ཨ་ནི་རྒྱུད་བཞི་དེ་པར་དེ་མང་པོ་རྒྱག་ཐུབ་ཀྱི་ཡོད་རེད། རེད་རེད་རེད། མི་མང་པོ་གིས་སློབ་སྦྱོང་བྱས་མཇལ་ཡ་ཡོད། རེད་རེད་རེད། དེ་འདྲས་རེད། ད་དེ་རྩ་ཆེན་པོ་ཞེ་པོ་ཅིག་རེད་ལ། རེད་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 རེད། ད་རྒན་རྣམ་པ་ཚོ་ལྟ་འོང་དུས་པར་གཞི་དང་པོ་དེ་གི་རྨང་གཞི་བཞག་ཐོག་ལ་དེ་ནས་རྗེས་མ་པར་གཞི་གཉིས་པ་དེ་ཚོ་ལ་ཡང་ཡར་རྒྱས་ན་ཟེར་གི་ན་ན་འཕེལ་རྒྱས་ན་དེ་འདྲས་ལ་འགྲོ་ཡ་གི་ར་གི་ལ། རེད་རེད་རེད། དེ་ཡོད་རེད། རེད་རེད་རེད། ད་དང་པོ་དེ་གྲྭ་ཐང་པར་མ་བྱས། དེ་ནས་མར་རིམ་པ་བཞིན་དུ་ད་པར་ཤིང་མང་པོ་ཅིག་བརྐོས་གནང་འདུག་བ་ལ། དེ་ཁ་ཤས་ད་གྲྭ་ཐང་པར་མ་སོར་བཞག་བྱས་དེ་འདྲས་སེ་པར་བརྐོས་གནང་འདུག་ཡང་ཁ་ཤས་ཞུ་དག་གནང་བྱས་དཔེ་ཆ་གི་འདན་སྲས་རིན་པོ་ཆེ་གིས་ཡང་ཞུ་དག་གནང་བྱས་པོ་ཏ་ལ་པར་མ་ད་གཉིས་པ་དེ། འདན་སྲས་རིན་པོ་ཆེ་གིས་དེ་འདྲ་རེད་ཤག་དེ་ནས་ཡང་སྡེ་དགེ་པར་མ་ཟེར་ཡོད་རེད། དེ་ནས་ཁ་ཤས་ག་འདྲ་ད་སྔོན་མ་དེ་སོར་བཞག་མར་བཤུས་བཞག་པ་དེ་འདྲ་བྱས། ཁ་ཤས་ཡང་མཁས་པ་དེ་འདྲ་གིས་ཞུ་དག་གནང་བྱས་དེ་ལ་ལེགས་བཅོས་གནང་དེ་འདྲ་བྱས་བྱས་དེ་འདྲ་ཟེར་བྱས། ད་ག་འདྲ་པར་མ་ད་ལྟ་20ལྷག་ཙམ་ཨེ་རེད་ཀྱང་། ཨོ། སྤྱིར་བཏང་པར་མ་དཔལ་ལྡན་རྒྱུད་བཞི་གི་པར་མ་ལྟར་20ཁ་ལོ་ཡོད་ས་རེད་གི། 20ཁ་ལོ་ཞིག་དེ་འདྲ་ཟེར། ད་ལྟ་ང་རང་ཚོ་ད་ལྟ་བོད་ལྗོངས་གསོ་རིག་སློབ་གྲྭ་ཆེན་མོ་གི་འབུམ་རམས་ཞིབ་འཇུག་སློབ་མ་གི་མཛུབ་སྟོན་སློབ་དཔོན། ལགས་སོ། ད་ལྟ་རྒྱལ་ཁབ་ཀྱི་ང་ཚོ་ཡིན་ན་རྒྱལ་སྨན་སློབ་དཔོན་ཆེན་པོ་ཟེར་བྱས། རྒན་གོང་ཇོ་དབང་འདུས། གི། རྒན་ལགས་ཀྱིས་འདིའི་སྒང་ལ་ཡ་ཞིབ་འཇུག་གནང་ཡོད་རེད། ལགས་སོ་གི། དེ་གནང་ཡོང་དུས་ཁོ་རང་གིས་དངོས་སུ་ ད་ལྟ་ཅིག་དཔེ་རྙིང་དང་ཆོས་འབྱུང་དེ་ཚོ་ནང་འཁོད་བསྡད་འགྱོག་དང་ཁོ་རང་དངོས་སུ་མཇལ་བསྡད་འགྱོག་གི་རྒྱུད་བཞི་གི་པར་མ་མ་འདྲ་བ་20་ལྷག་ཙམ་འདུག་གསུང་གི་འདུག་དེ་ཡང་ང་ཚོ་སློབ་ཁྲིད་གནང་བ་རེད། རེད་རེད་རེད། ད་ཡིན་དུས་དེའི་ནང་ལས་སྔ་ཤོས་དེ་གྲྭ་ཐང་པར་མ་དེ་རེད། ད་དེ་ནས་མར་ཅིག་རྟག་བརྟན་པར་མ་དང་ཨ་ནི་པོ་ཏ་ལ་གི་པར་མ་དང་། དེ་ནས་མར་ད་ལྟ་སྡེ་དགེ་པར་མ་དང་། ཨ་ནི་ལྕགས་པོ་རི་པར་མ་ཟེར་བྱས་ད་པར་མ་མང་པོ་ཕེབས་ཡོད་རེད། དེ་མ་ཚད་ད་ས་གནས་མང་པོ་གི་པར་ཤིང་དེ་ཚོ་སྤེལ་བྱས་བྱས་ཨ་ནི་བོད་ཀྱི་གསོ་བ་རིག་པ་དར་སྤེལ་བཏང་ཡ་ལ་ཡ་ནུས་པ་ཡག་པོ་ཐོན། རེད་རེད་རེད་རེད། ད་ང་ཚོས་གོ་དུས་ཡིན་ན་བོད་ལྗོངས་སྨན་རྩིས་ཁང་ནང་ལ་དཔལ་ལྡན་རྒྱུད་བཞི་གི་པར་ཤིང་དང་ད་དེ་ཚོ་གི་མང་པོ་ཅིག་ཉར་ཚགས་བྱས་ཡ་རེད་ས། དེ་སྐོར་ག་ནས་ཡིན་ན་གི་ར། ཡིན་ལ་ཟེར། ད་དེ་གི་ལ་ད་ལྟ་གོང་ལ་ཞུས་པ་གི་ང་ཚོས་ད་ལྟ་སྙན་ཞུ་བྱེད་ཡ་གི་ད་པར་མ་བཞི་དང་བྲིས་མ་གཅིག་ཡོད་རེད་ལ་ཟེར་དེ་ང་ཚོ་ལ་སྨན་རྩིས་ཁང་ལ་ཉར་ཚགས་གནང་བསྡད་པ་དེ་རེད། ལགས་སོ་གི། དེ་ཡིན་དུས་དེ་ད་དཔལ་ལྡན་རྒྱུད་བཞི་གི་པར་མ་གི་འཐུས་ཚབ་ཀྱི་རང་བཞིན་བཟོ་འདྲ་ཞིག་གཅིག་ནས་འཐུས་ཚབ་ཀྱི་རང་བཞིན་གཅིག་པ། གཉིས་ནས་སྨན་རྩིས་ཁང་ལ་ད་སྔོན་མ་ནས་མར་ལྕགས་པོ་རི་ནས་བརྒྱུད་བཞག་པ་གི་ད་རྟེན་རྙིང་པ་ཟེར་དགོས་ར་ལ། དེ་འདྲ་ཡིན་ཚར་དུས་དེ་འདྲའི་བྱས་ཀྱི་ད་ལྟ་ལྔ་དེ་བདམས་ཡ་དེ་དེ་འདྲ་རེད་ཤག་གཅིག་ནས་ད་དེ་ཚོ་གྲྭ་ཐང་རྒྱུད་བཞི་ཡིན་ན་པར་མ་དང་པོ་དེ་ཡིན་པ་གཅིག་དེ་ནས་གཉིས་པ་ལྟ་བུ་ཡིན་ན་རྟག་བརྟན་པར་མ་དང་ད་ལྟ་ང་རང་ཚོ་ལྷག་པར་དུ་དེའི་ལྕགས་པོ་རི་པར་མ་དེ་ཡིན་ན་དེ་ནས་ལྕགས་པོ་རི་ནས་པར་བརྐོས། དེ་ནས་ཕྱིས་སུ་ལ་ད་ལྟ་པར་ཤིང་ནས་བྱས་པ་སྨན་རྩིས་ཁང་ལ་ཉར་ཚགས་མ་ཉམས་པ་དེ་འདྲ་གནང་འདུག་བ་ལ། དེ་འདྲ་ཡིན་ཚར་དུས་དེ་གི་ཁྱད་ཆོས་དང་བྱས་བྱས་དེ་ནས་ང་ཚོས་ད་ལྟ་པར་གཞི་མ་འདྲ་བ་ལྔ་བདམས་ཡ་དེ་དེ་འདྲ་སེ་བདམས་འདུག་དེ་འདྲ་བྱས་བྱས་ད་ལྟ་ང་ཚོ་ད་དེ་གི་པར་མ་ལྔ་དེ་པར་མ་བཞི་དང་བྲིས་མ་གཅིག་དེ་ང་ཚོ་ལ་ཉར་ཚགས་བཟོས་ཡོད་རེད། ད་ལྟ་རིག་གཞུང་ཞིབ་འཇུག་ཁང་ཉར་ཚགས་གནང་ཡོད་པ་མ་ཟད་དེ་ནས་པར་མ་དེ་ཡང་དེའི་པར་ཤིང་པར་པར་ཤིང་ཟེར་བ་ར། རེད་རེད། པར་ཤིང་དེ་ཡང་ང་ཚོའི་པར་ཁང་ལ་ཉར་ཚགས་གནང་གི་ད་ལྟ་ཡང་པར་དེ་བཏབ་དེ་འདྲ་བྱེད་ཀྱི་ཡོད་རེད། ལགས་སོ་ལགས་སོ། ད་ང་ཚོ་གི་རིག་གནས་ཀྱི་དེ་སྔོན་མ་ལ་ད་ལོ་ཁ་ཤས་ཀྱི་སྔོན་ལ་ང་ཚོ་བོད་ཀྱི་ལུམས་རྒྱག་ཡ་དེ་མི་གི་རིགས་ཀྱི་ད་མངོན་མིན་རིག་གནས་ཤུལ་བཞག་ཟེར་ན་ཡང་འདྲ་གཟུགས་མེད་རིག་གནས་ཤུལ་བཞག་དེ་ནི་ཚུད་འདུག་ག་ལ། ད་ད་ལོ་ཡང་དཔལ་ལྡན་རྒྱུད་བཞི་གི་འདུག་དེ་པར་ཤིང་འདི་ཚོ་དེ་འཛམ་གླིང་གི་དྲན་ཤུལ་ནི་ཚུད་ས་རེད། དེ་ང་ཚོ་བོད་ཀྱི་གསོ་བ་རིག་པ་ཀྱི་འཕེལ་རྒྱས་འགྲོ་གཞི་ལ་ཅིག་དོན་སྙིང་འདྲ་དང་རིན་ཐང་འདྲ་ད་ག་འདྲ་དགོངས་ཡོད་ས། རྒན་རྣམ་པ་ཚང་མ་གི་ཡ་རྒན་ལགས་དང་པོ་གི། ལགས་སེ། ད་འདི་དོན་སྙིང་ཆེན་པོ་རེད། ལགས་སོ་གི། དཔེ་བཞག་ན་ང་རང་ཚོ་ད་ལྟ་བོད་ཀྱི་བཅུ་ཕྲག་རིག་གནས་སུ་ད་རིག་པའི་གནས་ཆེ་བ་ལྔ་དང་ཆུང་བ་ལྔ་དང་བརྒྱད་བཤད་ཡོང་དུས། ལགས་སོ་གི། ང་རང་ཚོ་རིག་གནས་དེ་ཚོ་ལ་ཡ་དངོས་སུ་ཞིབ་འཇུག་ཡག་པོ་གནང་མཁན་ཡིན་ན། དེ་ཚོ་གི་གཅིག་དོན་གྱི་སྙིང་པོ་རང་དེ་རིག་གནས་ག་རེ་སློབ་སྦྱོང་བྱས་སོང་ན་ནས། འགྲོ་བ་མིའི་རིགས་ལ་ཡ་ཕན་པ་བཏགས་ཡག་གི་དེ་འདྲས་གཅིག་གི་སློབ་གསོ་རྐྱང་རྐྱང་སྐྱོན་ཡོང་གི་རེད། ལགས་སོ་གི། བྱས་ཙང་དེ་ཡིན་དུས་དཔེ་བཞག་ན་བོད་ཀྱི་གསོ་བ་རིག་པ་དེ་ཡིན་སོང་ན་ན་འཛམ་བུ་གླིང་ནས་བྱས་སོང་ན་ཕུལ་བྱུང་གི་སྲོལ་རྒྱུན་གྱི་གསོ་རིག་དེ་འདྲས་ཞིག་རེད། ལགས་སོ་གི། བྱས་ཙང་དེ་ཡིན་དུས་དཔེ་བཞག་ན་སྔོན་མ་གི་རྗེ་བཙུན་གཡུ་ཐོག་རྙིང་མ་ཡོན་ཏན་མགོན་པོ་ནས་བོད་ཀྱི་གསོ་བ་རིག་པ་དེ་མར་ཅིག་བསྟན་པ་དེ་ཚོ་མར་དར་སྤེལ་བཏང་བྱས་ནམ་མཁའ་དང་མཉམ་པའི་སེམས་ཅན་ལ་ཡང་ནམ་མཁའ་དང་མཉམ་པའི་ཕན་བཏགས་དགོས་ཡོད་ཟེར་གསུངས་ཡོད་རེད། ད་རེད་དེ་ང་ཚོ་ད་ལྟ་གོང་ལ་ཞུས་པ་ནང་བཞིན་བོད་ཀྱི་གསོ་བ་རིག་པ་དེ་བསྟན་པ་དེ་མ་ཉམས་པ་བྱས་རྒྱུན་འཛིན་ཐུབ་ད་ཐུབ་ཡོད་རེད་དེ། སྔོན་མ་དཔེ་བཞག་ན་ད་ལྟ་ལྕགས་པོ་རི་རེད་པ། ད་ལོ་300་ལྷག་ཙམ་ཕྱིན་པ་རེད། དེ་ནས་ཕྱིས་སུ་དཔེ་བཞག་ན་ད་ལྟ་སྨན་རྩིས་ཁང་རྙིང་པ། ད་ཅིག་ང་ཚོ་ལོ་100་དང་ལྷག་ཙམ་ཅིག་ལོ་རྒྱུས་ཡོད་ཞུས་པ་ཡིན་པ། ལགས་སོ། དེ་བྱས་དེ་ནས་ཡར་སྤོས་བྱས་བྱས་བོད་ལ་ཅིག་ཞི་བའི་བཅིངས་འགྲོལ་བཏང་ཚར་ནས། ལྷ་ས་གྲོང་ཁྱེར་སྨན་རྩིས་ཁང་ཟེར་བྱས། དེ་ནས་ད་ལྟ་བོད་རང་སྐྱོང་ལྗོངས་སྨན་རྩིས་ཁང་ཟེར་བྱས། ད་ཚན་ཁག་དང་མི་སྣ་དེ་ཚོ་འཕེལ་རྒྱས་ཤུགས་ཆེན་པོ་བྱུང་ཡོད་རེད། ལགས་སོ། རེད་དེ་དཔེ་བཞག་ན་བོད་ཀྱི་གསོ་བ་རིག་པ་དེ་ཡིན་ན་སྤྱིར་བཏང་ད་ང་རང་ཚོ་ལྷ་ས་གིས་གཙོས་པ་གི་དབུས་གཙང་གི་རྒྱུད་དེ་གས་དང་། ང་རང་ཚོ་སི་ཁྲོན་དང་དཀར་མཛེས་དང་མཚོ་སྔོན་དང་དེ་ཚོའི་རྒྱུད་ཀྱི་ཅིག་བོད་ཁུལ་དེ་ཚོ་ལ་གཙོ་བོ་བེད་སྤྱོད་བཏང་བ་མི་ཤོག་ཕྱི་ལོགས་ལ་མར་ད་ལྟ་ཁྱབ་གདལ་དེ་ཤུགས་ཆེན་པོ་བཏང་ཐུབ་ཀྱི་ཡོད་མ་རེད། ལགས་སོ། བྱས་ཙང་དཔེ་བཞག་ན་ད་རེས་ཀྱི་འཛམ་གླིང་གི་ང་ཚོ་དྲན་ཤེས་ཀྱི་མིང་ཐོ་དེ་ནང་ལ་ཚུད་ཡ་དེ་ཚོ་སུ་འདྲ་ཡིན་སོང་ན་ན་དེ་འཛམ་བུ་གླིང་གི་མི་མང་པོ་ཅིག་གིས་ད་རིག་གནས་དེ་འདྲ་ཅིག་ཡོད་པ། དེ་ཕུལ་བྱུང་རིག་གནས་ཡིན་པ་དེ་གཅིག་དེ་ཁོ་རང་ཚོ་གོ་ཐོས་ཡོང་གི་ཡོད་རེད། གཉིས་པ་དེ་ཁ་ཤས་ཀྱིས་འདི་ལ་ཅིག་ཞིབ་འཇུག་བྱེད་ཡ་དང་ཡང་ན་བེད་སྤྱོད་བྱེད་ཡ་གི་གོ་སྐབས་དེ་འདྲ་ཅིག་ཆགས་ཡོང་གི་ཡོད་རེད། བྱས་ཙང་འདི་ཡིན་དུས་མི་རིགས་ཀྱི་ཕུལ་བྱུང་གི་རིག་གནས་དེ་འདྲ་ཅིག་གིས་ཨ་ནི་ང་རང་འཛམ་གླིང་གི་མི་རིགས་སྤྱི་ལ་ཡ་ཕན་བདེ་བསྐྲུན་ཡ་གི་དམིགས་པ་དེ་ཚོ་ད་སྔོན་མ་གི་དཔེ་བྱས་ན་རྗེ་བཙུན་གཡུ་ཐོག་རྙིང་མ་གི་སྨོན་ལམ་བརྒྱབ་པ་ནང་བཞིན་བྱས་རེ་བ་དེ་ཚོ་འགྲུབ་ཡ་རེད་པ། དེ་འདྲའི་གོ་སྐབས་ཡག་པོ་ཅིག་རེད་རེད་འདུག་རེད་རེད་རེད། ངོ་མ་རེད། ངོ་མ་རེད། དེ་ཡིན་དུས་ཙམ་ན་ནི་ད་ལྟའི་འཛམ་གླིང་དྲན་ཤེས་མིང་ཐོ་ནང་ལོགས་རྒྱུད་བཞི་དེ་ཐོ་འགོད་བྱེད་དུས་ཙམ་ན་ནི་རྒྱལ་ཁབ་ཡིག་ཚགས་ཅུས་ནས་ཨ་ནི་མར་འདུག་སེ་བྱས་བྱས་བརྡ་ཐོ་དེ་བཏང་བྱས། ལགས་སོ། ཨ་ནི་སྨན་རྩིས་ཁང་གི་ཡིན་ན་ད་གོ་སྐབས་དེ་དམ་འཛིན་བྱས། ད་དཀའ་ངལ་ལ་སོགས་པ་ཁྱད་བསད་བྱས་བྱས་ཨ་ནི་ད་ལས་ཀ་མང་པོ་བྱས་བྱས་ཨ་ནི་དུས་ཚོད་རྒྱུན་རིང་པོ་ཅིག་ལ་ཅིག་དཀའ་ལས་མང་པོ་བྱས་བྱས་ཨ་ནི་དེ་གཞི་ནས་འདི་ནང་ལོགས་ཚུད་པ་དེ་འདྲ་རེད། རེད་རེད་རེད་རེད། དེ་ཐམ་ཡང་སྙན་ཞུ་བྱེད་ཡ་དེ་རྒྱལ་ཁབ་ཡིག་ཚགས་ཅུས་ཀྱི་ཅིག་བྱས་ཀྱི་རེད་བ་ལ། རེད། ཅིག་སྙན་ཞུ་ཡང་ཕུལ་བ་རེད་བ། དངོས་གནས་མཉམ་འབྲེལ་རྒྱལ་ཚོགས་ཡང་ཕུལ་ཡ་དེ་ཡང་རྒྱལ་ཁབ་ཡིག་ཚགས་ཅུས་ཀྱི་སྒྲིག་འཛུགས་འོག་ལ་ཁོང་རྣམ་པ་དཀའ་ལས་བརྒྱབ་བྱས་སྒྲིག་འཛུགས་བྱས་ཀྱི་དེ་འདྲ་ཟེར་ཡ་ཕུལ་རེད་རེད་རེད། རེད་ལ། རེད། བོད་ཀྱི་གསོ་བ་རིག་པའི་དཔལ་ལྡན་རྒྱུད་བཞི་འདི་ཕྱི་ལོ་2018་ལོར་འཛམ་གླིང་དྲན་ཤེས་ཀྱི་ཨེ་ཤེ་ཡ་དང་ཞི་བདེ་རྒྱ་མཚོའི་མིང་གཞུང་དུ་ཚུད་པ་དང་། 2023་ལོར་འཛམ་གླིང་དྲན་ཤེས་མིང་གཞུང་དུ་ཚུད་པ་རེད། འཛམ་གླིང་དྲན་ཤེས་མིང་གཞུང་དུ་གསར་དུ་བདམས་པའི་དཔལ་ལྡན་རྒྱུད་བཞིའི་པར་མ་ཁག་ལྔ་ནི་ བོད་རང་སྐྱོང་ལྗོངས་སྨན་རྩིས་ཁང་དུ་ཉར་ཚགས་བྱས་ཡོད་པ་དང་། རྒྱལ་ཁབ་ཡིག་ཚགས་ཅུས་ཀྱིས་སྒྲིག་འཛུགས་བྱས་ནས་སྙན་ཞུ་ཕུལ་བ་བརྒྱུད། འཛམ་གླིང་དྲན་ཤེས་མིང་གཞུང་དུ་ཚུད་པ་རེད་འདུག། འདི་ནི་བོད་ཀྱི་གསོ་རིག་དང་ཀྲུང་ཧྭ་རིག་གནས་ཀྱི་བཀྲ་ཤིས་པའི་གཏམ་བཟང་ཞིག་ཡིན་པས། དེ་རིང་བྱམས་པའི་ཁ་བརྡ་ལེ་ཚན་ཆེད་དུ་གནས་མཆོག་ལྷ་ས་ལ་སོང་ནས། བོད་ལྗོངས་སྨན་རྩིས་ཁང་གི་འགན་འཛིན་ཚེ་རིང་སོགས་དང་མཉམ་དུ་པར་སྡེ་རྒྱུད་བཞི་པར་མའི་སྐོར་ནས་ཁ་བརྡ་བྱེད་བཞིན་ཡོད་པས། ཁྱེད་ཀྱིས་མུ་མཐུད་དུ་གསན་གཟིགས་གནང་བར་དགའ་བསུ་ཞུ། ལགས་སོ། ད་དཔེར་ན་བོད་ལྗོངས་ང་ཚོ་སྨན་རྩིས་ཁང་སོགས་ཀྱིས་བཤད་པ་ཡིན་ན། ད་ང་ཚོ་གཅིག་ནས་སྲོལ་རྒྱུན་གྱི་རྒྱུན་འཛིན་བྱེད་དགོས་རེད། གཉིས་ནས་ལ་ཡང་དེང་རབས་ལ་འཕེལ་རྒྱས་གཏོང་དགོས་ཡོད་རེད་བ་རྒན་ལགས། ཁྱད་པར་དུ་ད་ང་ཚོའི་གོ་ཐོས་ཡིན་ན། ང་ཚོ་རྒྱུད་བཞི་དང་ད་བོད་ཀྱི་གསོ་བ་རིག་པ་དེ་དེང་རབས་ཀྱི་ཡང་ཁྱད་པར་དུ་དེ་རིང་སང་ཉིན་གྲངས་ཀ་ཟེར་གི་རེད་དོ། ཧྲུའུ་ཀྲི་ཧྭ་ཟེར་གི་འདུག་བ་རྒན། གྲངས་འཛིན་ཅན་གི་ལ་འགྱུར་རྒྱུ་གི་དེ་འདྲའི་གི་ཐད་ནས་འགྲོ་གི། ད་དེའི་སྐོར་ནས་ལ་རྒན་ལགས་ཡང་ཕྱག་ལས་ནང་ག་རེ་གནང་གི་ཡོད་རེད། ལགས་སེ། ད་ལྟ་ད་ཁོ་རང་ཚོ་གང་ཚང་ཕྱག་ལས་དེ་ཚོར་ཞུགས་ཀྱི་ཡོད་རེད། ལགས་སོ་རྒན། ད་ལྟ་ང་ཚོ་དཔེ་བཞག་ན་བོད་ལྗོངས་སྨན་རྩིས་ཁང་ནང་ལོགས་ལ་ཡིན་སོང་ན་ཆེད་མངགས་ཚན་ཁག་ཅིག་ཞིབ་འཇུག་ཚན་ཁག་ཟེར་བྱས་ཚན་ཁག་ཅིག་ཡོད་རེད། རྒན། དེའི་ནང་ལོགས་ལ་ཡ་དཔེ་བཞག་ན་དཔེ་རྙིང་དང་ད་ལྟ་ཡིག་ཚགས་དེ་ཚོ་ཞིབ་འཇུག་དང་ང་ཚོ་ཡིན་ན་དོ་དམ་བྱེད་ས་དེ་འདྲས་ཀྱི་ཚན་པ་ཅིག་བཟོས་ཡོད་རེད། རྒན། བྱས་ཙང་འདིའི་ནང་ལོགས་ལ་ཆེད་མངགས་མི་སྣ་དེ་གས་བཀོད་སྒྲིག་བྱས་ཡོད་རེད། ད་ཁོ་རང་ཚོ་གིས་ཕྱག་ལས་གནང་ཡོང་དུས་མ་གཞི་དེང་སང་གི་ཅིག་སྤྱི་ཚོགས་ཀྱི་འཕེལ་རིམ་བྱས་ན་གསར་གཏོད་བྱེད་ཡ་དང་འཕེལ་རྒྱས་དེ་ཤུགས་ཆེན་པོ་བྱེད་དགོས་ཀྱི་ཡོད་རེད་དེ། རྨང་གཞི་དེ་རྒྱུན་འཛིན་ཆ་ཚང་པོ་དང་གཏིང་ཟབ་པོ་བྱེད་ཡ་དེ་རྨང་གཞི་ཆགས་བསྡད་ཡོད་རེད། ལགས་སོ་རྒན། བྱས་ཙང་དེ་བྱེད་དུས་ཁོ་རང་ཚོ་གིས་ད་ལྟ་ལོ་མང་པོ་ལ་དཀའ་ལས་བརྒྱབ་བྱས་བྱས། དེ་ནང་ལ་ཕྱག་ལས་གནང་ཡོང་དུས་གཅིག་དེ་སྔོན་མ་གི་དཔེ་རྙིང་དེ་འདྲའི་ཅིག་པར་མ་དེ་འདྲ་པར་ཤིང་འཕྲོ་བརླག་ཕྱིན་ཚར་མགྱོགས་དེ་འདྲ་དང་། ཡང་ན་བྲིས་མ་རྐྱང་པ་དེ་འདྲ་དཀོན་པོ་དེ་འདྲ། འོ་དེ་འདྲ་རྩ་ཆེན་པོ་དེ་ཚོ་ཚུར་ཅིག་བསྡུ་རུབ་རྒྱག་ཡ་དང་། ཨ་ནི་ནང་དོན་ཞིབ་འཇུག་བྱེད་ཡ་དང་། ལྷག་པར་དུ་དེ་ཚོ་དེང་སང་གི་ཅིག་འཕྲུལ་ཆས། དེང་སང་པར་ལེན་ཡག་གི་ཟོ་མེའོ་ཟེར་བྱས་དེ་འདྲས་ཀྱི་འཕྲུལ་ཆས་ཀྱི་ཐབས་ལམ་བསྟེན་བྱས་བྱས་ཚུར་པར་ལེན་བྱས་བྱས་པར་སྐྲུན་བྱེད་ཡ། དེ་འདྲས་བྱས་བྱས་ད་དཔེ་རྙིང་མང་པོ་ཅིག་ང་ཚོས་ད་ལྟ་སྔོན་མ་གི་དཔེ་ཆ་གི་རང་གཟུགས་གང་ཡིན་པ་དེ་ཇི་མ་ཇི་བཞིན་ཚུར་ད་ལྟ་ང་ཚོ་ཡིན་ན་པར་ལོག་བརྒྱབ་བྱས་བྱས་དེ་འདྲས་པར་སྐྲུན་བྱེད་རྒྱུ་དཔེ་ཆ་པོད་མང་པོ་ཡོད་རེད། 1300་ལྷག་ཙམ་ཡོད་རེད། དེ་ན་དཔེ་བཞག་ན་ང་ཚོ་དེ་རིང་དེ་སུ་འདྲ་ཡིན་ན། འདི་ག་ཚད་ཡོད་རེད། དེ་དེབ་130་ཡོད་རེད། དེ་གངས་ལྗོངས་སྨན་རྩིས་རིག་མཛོད་ཆེན་མོ་ཟེར་གཙོ་བོ་དེ་གསོ་རིག་དང་གནམ་རིག་སྐར་རྩིས་སྐོར་དེ་རེད། སྨན་རྩིས་གཉིས་ཀ། ཨོ་དེ་ཚོ་ཚུད་ཡོད། ད་དེ་ཚོའི་ནང་ལོགས་ཡིན་སོང་ན་ཐམས་ཅད་དེ་སྔ་མ་གི་དཔེ་རྙིང་ཁོ་རང་གི་རང་གཟུགས་ག་རེ་ཡིན་པ་དཔེ་བྱས་ན་བྲིས་མ་ཡིན་ན་འདྲ་པར་མ་ཡིན་ན་འདྲ། འོ་དེ་ཇི་མ་ཇི་བཞིན་ཚུར་པར་ལོག་བརྒྱབ་བྱས་གཏོང་བཞིན་ཡོད། བྱས་ཙང་གི་ད་ལྟ་ང་རང་ཚོས་མཁྱེན་གྱི་རེད། དཔེ་བྱས་ན་སྔ་མ་ཡིན་སོང་ན་དཔེ་ཆ་གཅིག་བྲིས་མ་དེ་འདྲ་ཡིན་སོང་ན་དཀོན་པོ་ཡོད་རེད། རེད་རེད། བྲིས་མ་དེ་འདྲ་གཅིག་ཡིན་སོང་ན་ད་ལྟ་ཀློག་བྱས་ན་མི་ཁ་ཤས་ཁ་ཤས་མི་ཤོར་ལྟ་ཐུབ་ཀྱི་ཡོད་མ་རེད། རེད་རེད་རེད། ད་ལྟ་ང་ཚོས་ཚུར་པར་ལོག་བརྒྱབ་བྱས་དངོས་སུ་དཔེ་སྐྲུན་ཁང་ནས་པར་སྐྲུན་བྱས་ཡོང་དུས་ད་མི་མང་པོ་ལ་ཡ་དེ་ལྟ་ཡག་གི་གོ་སྐབས་དེ་བྱུང་གི་ཡོད་རེད། བྱས་བྱས་རིག་གནས་དེ་ཚོ་མང་པོ་ལྟ་ཀློག་བྱས་བྱས་དེ་དར་སྤེལ་བཏང་ཡག་ལ་ཡ་ནུས་པ་དེ་འདྲ་ཐོན་ཡོད་རེད། དེ་གཅིག་རེད། ད་དེ་ནས་གཉིས་པ་དེ་དེང་དུས་ཀྱི་ང་ཚོ་དཔེ་བྱས་ན་གྲངས་གཞི་ཟེར་གི་རེད། ཧྲུའུ་ཙི་ཧྭ་ཟེར་བ། འོ་དེ་འདྲས་ཀྱི་ཐབས་ཤེས་བསྟེན་བྱས་བྱས་ད་ལྟ་སྔོན་མ་དཔེ་རྙིང་ལ་སོགས་པ་དེ་འདྲའི་དཔེ་ཆ་དཀོན་པོ་དེ་ཚོའི་ནང་དོན་དེ་ཚོ་ཚུར་དངོས་སུ་ཡི་གེ་ལ་ཚུར་ཕབ་གློག་ཀླད་ནང་བླུགས། དེ་བླུགས་པས་མ་ཚད་དེ་ཚོ་ང་ཚོས་ག་རེ་ཟེར་ན་བོད་ཀྱི་ད་ལྟ་གསོ་རིག་དང་རྩིས་ཀྱི་ད་ལྟ་གྲངས་མཛོད་ཀྱི་དེ་འདྲའི་གི་མཛོད་ཆེན་བཟོས་ཡོད་རེད། ཧྲུའུ་ཅུ་ཁུག་ཟེར་དེ་འདྲ་བཟོས་ཡོད་རེད། ལགས་སོ། དེ་བཟོས་རྗེས་དེའི་ནང་ལོགས་ཀྱི་ནང་དོན་མང་པོ་ཅིག་ད་མ་བྱས་ན་ང་ཚོ་འཛུགས་སྐྲུན་བྱེད་པའི་བརྒྱུད་རིམ་རེད་ད་རེད་དེ། མང་པོ་ཅིག་གིས་དེ་ལྟ་ཀློག་བྱེད་ཐུབ་ཀྱི་ཡོད་རེད། རེད་རེད། ཧྲུའུ་ཙི་ཧྭ་ཟེར་བྱས། ད་དེ་དྲ་ཐོག་ནས་སྟབས་བདེ་པོ་བྱས་ལྟ་ཐུབ་ཀྱི་ཡོད་རེད། རེད་རེད་རེད། ང་ཚོས་ད་ལྟ་མང་པོ་ཅིག་རིན་པ་དང་དེ་འདྲའི་བཀག་འགོག་དེ་འདྲ་བྱས་མེད་པ་ལ་ཡང་ང་རང་ཚོ་རྒྱལ་ནང་གི་ཅིག་ཞིབ་འཇུག་པ་དང་སློབ་གཉེར་བྱེད་མཁན་དེ་ཚོ་ལྟ་ཀློག་བྱེད་ཐུབ་ཀྱི་ཡོད་རེད། དེ་ཡིས་ད་ཅིག་སྲུང་སྐྱོབ་ཤུགས་ཆེན་པོ་གཅིག་རེད་འདུག། རེད་རེད་རེད། ད་རྒན་ལགས་ཚོ་ཡིན་ན་སྤྱིར་བཏང་བྱས་ནས་ཁྱད་ཆོས་གཙོ་བོ་ཅིག་ནི་སྨན་དང་རྩིས་གཉིས་ཏེ་སྨན་རྩིས་ཁང་ཟེར་བ་རྒན་ལགས། རེད་རེད། དེ་དུས་སྤྱིར་བཏང་རྒན་ལྟ་འོང་དེ་སྨན་དང་རྩིས་གཉིས་ཁོ་རེ་འབྲེལ་བ་ན་ཆེན་པོ་སྔོན་མ་ནས་ཡོད་ད་ལ་རེད་འདུག། ད་ལྟ་ཡིན་ནའང་སྨན་དང་རྩིས་གཉིས་ཁ་བྲལ་ཐབས་མེད་པ་ན་རེད་འདུག། ཡང་ན་རྩིས་ཀྱི་གཅིག་སྨན་གཉིས་དེ་ནི་ཁ་ཁ་བཟོ་ཆོག་གི་ན་དེ་ནི་ན་དེ་གཉིས་མཉམ་དུ་བཞག་དགོས་ཀྱི་རྒྱུ་མཚན་ན་ག་རེ་ཡིན་ན་གི། ལགས་སོ། ད་དཔེ་བྱས་ན་བོད་ཀྱི་ང་རང་ཚོ་དཔེ་བྱས་ན་རིག་གནས་ཀྱི་འཕེལ་རྒྱས་ཀྱི་ལོ་རྒྱུས་ཡིན་ནའི་འདྲ། ལྷག་པར་དུ་བོད་ཀྱི་གསོ་བ་རིག་པ་འཕེལ་རྒྱས་ཀྱི་བརྒྱུད་རིམ་ནང་ལ་ཡིན་སོང་ན་སྨན་དང་རྩིས་གཉིས་དེ་ཁ་བྲལ་ཐབས་མེད་མཁན་དེ་འདྲ་རེད། ང་ཚོ་ཡིན་ན་དཔེ་བྱས་ན་བོད་ཀྱི་རིག་གནས་ཁག་ནང་ལོགས་ནས་དཔེ་བྱས་ན་ང་རང་ཚོ་ཕྱི་ནང་སྣོད་བཅུད་ཀྱི་འཇིག་རྟེན་གྱི་ཅིག་ཆོས་ཉིད་དེ་ཚོ་ངོས་འཛིན་བྱས་ཡོང་དུས། ཕྱི་སྣོད་ཀྱི་འཇིག་རྟེན་དང་ནང་བཅུད་ཀྱི་སེམས་ཅན་ཟེར་དུས་དེ་གཉིས་གཉིས་རྟེན་དང་བརྟེན་པའི་འབྲེལ་བ་ཚུགས་ཡོད། ལགས་སོ་རྒན། བྱས་ཙང་དཔེ་བྱས་ན་མི་ཡིན་ནའི་འདྲ་སེམས་ཅན་གཞན་པ་ཡིན་སོང་ནའི་དེ་འཇིག་རྟེན་ཁམས་འདི་ལ་ཆགས་བསྡད་དུས་འཇིག་རྟེན་གྱི་ཁོ་རང་གི་ཅིག་སྤྱི་འགྲོས་དང་ལྷག་པར་དུ་དཔེ་བྱས་ན་ཉི་ཟླ་སྐར་མ་ལ་སོགས་པ་དེ་ཚོ་གི་འགྲོས་ལ་ལྟོས་བྱས་བྱས་ང་རང་ཚོ་དུས་བཞི་ནམ་ཟླ་དུས་བཞི་ལ་སོགས་པ་ཡང་ན་སྔ་དགོང་ལ་སོགས་པ་ཨ་ནི་དུས་འགྱུར་བ་དེ་མང་པོ་ཡོང་གི་ཡོད་རེད། དེ་ཡོང་དུས་དེའི་སྟེང་ལ་ཆགས་བསྡད་མཁན་གྱི་དཔེ་བྱས་ན་མིས་གཙོས་པ་གི་འགྲོ་བ་སེམས་ཅན་དེ་ཚོ་གི་ལུས་དང་སེམས་ལ་ཡ་ཕྱི་ཁོར་ཡུག་གི་འགྱུར་བ་དེ་ལུས་སེམས་ལ་ཡ་ཤུགས་རྐྱེན་མང་པོ་ཐེབས་ཀྱི་ཡོད་རེད། བྱས་ཙང་དེ་ཡིན་དུས་དེའི་བར་དེ་ལ་ཡ་སྤྱིར་བཏང་ད་ལྟ་ནད་རྐྱེན་མང་པོ་ཅིག་ང་ཚོ་ཡིན་ན་ནད་ཀྱི་རྐྱེན་བཞག་ཡོང་དུས་དུས་བསྟུན་ཟས་སྤྱོད་བཞག་ཡོང་དུས་དེ་ནང་དུས་རྐྱེན་དེ་ནད་ཀྱི་རྐྱེན་མང་པོ་ཅིག་དེ་ནས་ཆགས་ཡོང་གི་ཡོད་རེད། བྱས་ཙང་དེ་ཡིན་དུས་ང་ཚོ་དཔེ་བྱས་ན་བོད་ཀྱི་གསོ་རིག་གི་སྔོན་མ་ལོ་རྒྱུས་སྒང་ལ་ཡིན་སོང་ན་སྨན་པ་སློབ་སྦྱོང་བྱས་ཡོང་དུས། ཁྱེད་རང་སྨན་པ་རབ་ཅིག་ཡིན་ན་ རྩིས་པ་ཉུང་ཤོས་ལ་མཐའ་གཅིག་དགོས་ཀྱི་ཡོད་རེད། ཡ། རྩིས་པ་རབ་ཅིག་ཡིན་ན་སྨན་པ་ཉུང་ཤོས་ལ་མཐའ་གཅིག་དགོས་ཀྱི་ཡོད་རེད། ད་རྩིས་པ་རབ་བྱས་སྨན་པ་རབ་བྱུང་ན་ཡག་ཤོས་རེད། ད་དེ་ག་རེ་བྱུང་ཟེར་ན་གཅིག་དེ་ང་རང་ཚོ་མིའི་ལུས་ཀྱི་ནང་བཅུད་ཀྱི་སེམས་ཅན་གྱི་འབྱུང་བ་བཞི་གིས་གཙོས་པ་གི་ང་རང་འབྱུང་བ་བཞི་དང་སེམས་བྱུང་དེ་ཚོ་གིས་གཙོས་པ་གི་ཆོས་ཉིད་དེ་ཚོ་སྨན་པ་གིས་ཞིབ་འཇུག་བྱེད་དགོས་ཀྱི་ཡོད་རེད། ཡང་ཕྱི་གི་སྣོད་ཀྱི་ད་ལྟ་འཇིག་རྟེན་གྱི་ཅིག་ནམ་ཟླ་རྒྱུ་སྐར་ལ་སོགས་པ་དེ་ཚོ་གི་འགྲོས་ཀྱི་སེམས་ཅན་ལ་ཚུར་ཤུགས་རྐྱེན་ཐེབས་རྒྱུ་དེ་ཚོ་ཡང་སྨན་པ་གིས་དེ་ཁོང་ལ་ཆུད་བྱས་བྱས་གཅིག་དེ་ནད་པ་ལ་ཡ་ཅིག་དུས་ཚོད་འདི་འདྲས་ལ་འདི་འདྲས་བྱེད་ཡ་གི་ཅིག་ཟས་སྤྱོད་ཀྱི་སྤང་བླང་གི་བསླབ་བྱ་བྱེད་ཡ་དང་། གཉིས་པ་དེ་དུས་ཀྱི་འགྱུར་བ་ལ་ལྟོས་བྱས་བྱས་སྨན་བཅོས་བྱས་ཡིན་དུས་སྨན་གྱི་བཏང་སྟངས་དེ་ཚོ་ཏོག་ཙམ་མ་འདྲ་བ་བྱེད་དགོས་ཡ། འོ་འདི་གལ་ཆེན་པོ་ཡོད་རེད། ད་རེད་དེ་དེང་དུས་ཀྱི་དཔེ་བྱས་ན་རིག་ཚན་གྱི་འཕེལ་རྒྱས་ཀྱི་ལམ་ལུགས་འགྲོ་སྟངས་འགྲོ་ལུགས་རེ་བྱས་སོང་ན་ད་རིག་ཚན་དེ་ཚོ་ག་ཚོད་ཆུང་ང་ཡོད་ནའི་ག་ཚོད་ཡག་ག་བརྩི་གི་ཡོད་རེད། རེད་རེད་རེད། ད་ཞིབ་འཇུག་བྱེད་མཁན་མང་པོ་ཡོད་དུས་ད་རིག་ཚན་ཁྱབ་ཁོངས་ཆུང་ཙམ་བྱས་ན་གཏིང་ཟབ་པོ་ཡོང་གི་རེད། རེད་རེད་རེད། ད་རེད་དེ་སྔོན་མ་ཡིན་སོང་ན་དེ་འདྲས་ཀྱི་ཆུང་ཆུང་བཟོ་ཐུབ་ཀྱི་ཡོད་མ་རེད། གཅིག་དེ་ཞིབ་འཇུག་བྱེད་མཁན་དང་ཕྱག་ལས་གནང་མཁན་མི་མང་པོ་ཡོང་གི་ཡོད་མ་རེད་པ། རེད་རེད་རེད། གཉིས་པ་དེ་རིག་གནས་དེ་ཚོ་ཁྱད་ཆོས་དེ་ཚོ་རིག་གནས་གཅིག་གིས་གཅིག་ལ་ཕར་ཚུར་ནང་ཕན་ཚུན་གྱི་འབྲེལ་བ་དེ་མ་བརླག་པ་བྱས་བྱས་བརྟན་པོ་ཟིན་ཐུབ་ཡོད་རེད། བྱས་ཙང་དེ་ཚོ་གཅིག་དེ་ད་སྔོན་མ་གི་གཅིག་ཁྱད་ཆོས་རེད། གཉིས་པ་དེ་དེང་སང་ང་ཚོ་དཔེ་བཞག་ན་རིག་གནས་ཆུང་ཆུང་དེ་འདྲ་མང་པོ་ཅིག་དབྱེ་ཞིབ་བྱས་འགྲོ་དུས་ཡང་དེ་ཚོ་ལ་ཅིག་དོ་སྣང་བྱེད་དགོས་ཡ་སོང་འདྲ་གལ་ཆེན་པོ་རེད་འདུག་ང་། ལགས་སོ། བྱས་ཙང་གི་སྨན་རྩིས་གཉིས་དེ་སྔོན་མ་ཟུང་འབྲེལ་བྱེད་ཀྱི་ཡོད་རེད། རེད་རེད་རེད། དེང་སང་ང་རང་ཚོ་དཔེ་བཞག་ན་བོད་ལྗོངས་གསོ་རིག་སློབ་གྲྭ་ཆེན་མོ་དང་འབྲེལ་ཡོད་ཀྱི་དཔེ་བཞག་ན་བོད་སྨན་གྱི་མི་སྣ་གསོ་སྐྱོང་བྱེད་ས་གི་སློབ་ཚན་གྱི་བཀོད་སྒྲིག་བྱས་ཡིན་དུས་དེའི་ནང་ལོགས་ལ་ཡ་གསོ་རིག་ཡོད་རེད། སྨན་གྱི་རིག་པ་ཡོད་རེད། རྩིས་ཀྱི་སྐོར། རྩིས་ནང་ལོགས་དཔེ་བཞག་ན་དཀར་ནག་རྩིས་གཉིས་དེ་ཡིན་གཅིག་མིན་གཅིག་གི་སློབ་ཚན་ཚོགས་རེད། དེ་རེད་དེ་རེད་དེ་རེད། ད་ཁྱེད་རང་ཁོང་ལ་ག་ཚོད་ཆུད་མ་ཆུད་དེ་གནས་ཚུལ་གཅིག་རེད་པ། ལགས་སོ་ལགས་སོ། དཔལ་ལྡན་རྒྱལ་བྱས་ཏེ་འཛམ་གླིང་གི་དྲན་ཤེས་ནང་ཚུད་པ་རེད། ད་རུང་རྗེས་མ་ལ་ད་རུང་ང་ཚོ་བོད་ཀྱི་གསོ་བ་རིག་པ་གི་ཐད་ནས་ད་རུང་མུ་མཐུད་དེ་འདི་འདྲའི་འགྲོ་ཆོག་ས་རེད་བསམ་ས་འདུག་ཡང་ན་ང་ཚོ་བོད་ཀྱི་གསོ་བ་རིག་པ་དེ་དར་རྒྱས་དང་འཕེལ་རྒྱས་གཏོང་བའི་ཐད་ནས་རྒན་རྣམ་པ་ཚོ་གི་རེ་བ་ཟེར་དགོས་ན་འདྲ་སྨོན་འདུན་ཟེར་ན་ཡང་འདྲ། དེ་འདྲའི་སྐོར་ལ་ད་ག་འདྲ་སྐད་ཆ་ཐུང་ཐུང་རེ་གསུང་རོགས་བཟོ་ན་འགྲིག་གི་ལ། ལགས་སོ། བོད་ཀྱི་གསོ་བ་རིག་པ་འདི་ད་ང་ཚོ་དཔེ་བཞག་ན་མཚོ་བོད་ས་མཐོ་འདི་སྒང་ལ་འཕེལ་རྒྱས་བྱུང་རྗེས་ལོ་སྟོང་ཕྲག་མང་པོ་འགྲོ་གི་ཡོད་རེད། ལགས་སོ་གི། ད་དེ་དཔེ་བཞག་ན་དེང་དུས་ཀྱི་ཅིག་རིག་ཚན་དབྱེ་ཞིབ་བྱས་པ་ནང་བཞིན་གསོ་རིག་དང་རིག་གནས་གཞན་པའི་ཅིག་དེ་འདྲས་མ་རེད། དེ་ནང་ལོགས་ལ་ཡ་སྤྱིར་བཏང་བྱས་ན་དཔེ་བཞག་ན་ལུས་ཁམས་ཀྱི་བདེ་ཐང་ལ་དམིགས་པ་གི་གསོ་རིག་གི་ཆོ་ག་ཕྱག་ལེན་དེ་གས་ཡོད་རེད་ལ། ཡང་སེམས་ཁམས་ཀྱི་བདེ་ཐང་ལ་དམིགས་བྱས་རིག་གནས་ཀྱི་ཉིང་བཅུད་དེ་གས་དེའི་ནང་ཚུད་ཡོད་རེད། བྱས་ཙང་འདི་ཡིན་དུས་ད་དཔེ་བྱས་ན་དུས་ཀྱི་འགྱུར་བ་མང་པོ་དེ་འགྲོ་གི་ཡོད་རེད་དེ། བོད་ཀྱི་གསོ་བ་རིག་པ་འདི་ཕུལ་བྱུང་གི་རིག་གནས་ཅིག་ཡིན་དུས། དེ་ད་ལྟ་སྤྱི་ཚོགས་ཀྱི་འཕེལ་རིམ་ག་འདྲས་ཕྱིན་སོང་ན་ནས་འཛམ་བུ་གླིང་གི་མི་རིགས་ལ་ཡ་དགོས་མཁོ་ཡོད་མགྱོགས་ཀྱི་རིག་གནས་ཅིག་རེད། བྱས་ཙང་འདི་ཡིན་དུས་ང་ཚོ་གཅིག་རེ་བ་ང་རང་རང་གི་རེ་བ་རེ་བྱས་སོང་ན་འཛམ་བུ་གླིང་གི་མི་མང་གིས་རིག་གནས་འདི་རྩ་ཆེན་པོ་ཡིན་པ་དང་འདིའི་རིན་ཐང་ཡོད་པ་དེ་ཤེས་བྱས་བྱས་མང་པོ་ཅིག་གིས་དེ་ལ་ཡ་གཅིག་སློབ་སྦྱོང་བྱེད་ཡ་དང་ཞིབ་འཇུག་དང་དེ་ལ་ཡ་བརྟེན་བྱས་བྱས་ཨ་ནི་བོད་ཀྱི་གསོ་བ་རིག་པ་གི་རིན་ཐང་དེ་འགྲོ་བ་མིའི་རིགས་ལ་ཡ་ཕན་པ་བསྐྲུན་ཡ་གི་རིན་ཐང་དེ་ཡག་པོ་བྱས་སྨིན་ཐུབ་ཡ་གི་དེ་འདྲས་ཀྱི་རེ་བ་ཡོད་ལ་དེ་ལ་ཡ་འབད་བརྩོན་བྱེད་ཀྱི་ཡོད་ལ། ཡིད་ཆེས་ལ་ཡོད་ཀྱི་རེད། ལགས་སོ་ལགས་སོ། ད་རྒན་ཡིན་ན་ཆེད་དུ་དེ་ར་གསོ་བ་རིག་པ་གི་འབུམ་རམས་པ་དེ་ར་སློབ་སྦྱོང་བྱས་ཡོད་ར། རེད། དེ་བས་ཡག་པོ་རེད། ད་རྒན་ལགས་ཀྱི་ད་རེ་བ་ཆེ་ཆེ་ན་ག་རེ་འདུག་བོད་ཀྱི་གསོ་རིག་གི་ཐོག་ནས་བཤད་པ་ཡིན་ན། ལགས་སོ། ད་ད་ལྟའི་དཔེ་ཆ་བཞག་ན་ད་ད་རེས་ང་ཚོའི་འཛམ་གླིང་དྲན་ཐོ་ནང་ལ་ཚུད་རྒྱུ། ལགས་སོ་གི། ཚུད་པའི་དེ་ད་དཔེ་ཆ་བཞག་ན་དེ་འདྲའི་བཟོ་འདྲ་ཅིག་ཡིན་པ་ཡིན་ན། དེ་དཔེ་ཆ་བཞག་ན་ད་ཅིག་ང་ཚོའི་གཅིག་ནས་ཡིན་ན། བོད་ཀྱི་གསོ་བ་རིག་པའི་ད་ཅིག་མཚན་སྙན་གྲགས་དེ་མ་སོང་ན་ད་ཅིག་ཆེར་འགྲོ་ཡ། དེ་སྒང་ལ་ཕན་ཐོགས་ཆེན་པོ་ཡོད་རེད་བ་ལ། ལགས་སོ་གི། དེ་སྒང་ལ་ཕན་ཐོགས་ཆེན་པོ་ཡོད་རེད། དེ་ནས་གཉིས་ནས་ཡིན་ན་ད་ཅིག་རིག་གནས་ཀྱི་བདག་དབང་དེ་སྒང་ལ་ད་གལ་ཆེན་པོ་ཞེ་པོ་རེད་བ། ད་ད་ཆ་ད་དུས་རབས་གསར་པ་རེད་བ། རེད། དུས་རབས་གསར་པ་ཡིན་དུས་ཙམ་པ་ནི་མི་རིགས་སོ་སོ་སོ་གི་ད་ཅིག་རིག་གནས་ཀྱི་བདག་དབང་དེ་འདུ་ཤེས་དེ་མཐོ་རུ་འགྲོ་གི་ཡོད་རེད་བ། དེ་སོང་དུས་ཙམ་པ་ནི་ད་ད་དུང་མུ་མཐུད་བྱས་ང་ཚོ་ལས་ཀ་དེ་བཟོ་འདྲ་ད་ད་རེས་རྒྱུད་བཞི་ལས་ལྷག་པའི་ཡང་རྒྱུད་བཞི་དང་རྒྱུད་བཞི་མིན་པའི་གཞན་པའི་གི་ཡང་ཅིག་དཔེ་རྙིང་དེ་འདྲ་མང་པོ་ཡོད་རེད་བ། ང་ཚོ་གསོ་རིག་ནང་ལོགས་གལ་ཆེན་པོ་དེ་འདྲ་མང་པོ་ཡོད་རེད། དེ་ཡིན་དུས་ཙམ་པ་ནི་ད་དུང་མུ་མཐུད་ཅིག་ལས་ཀ་དེ་འདྲ་བྱེད་ཅིག་དེ་བྱེད་ཡག་གི་རེ་བ་ཡོད་ལ། ལགས་སོ། ད་དུང་གཙོ་བོ་དེ་བོད་སྨན་གྱི་བདག་དབང་དང་དེ་ནི་ད་ཅིག་འཕེལ་རྒྱས་འགྲོ་ཡག་སྒང་ལ་ད་དེ་དཔེ་དེ་གལ་ཆེན་པོ་རེད་འདུག་ལ། ལགས་སོ་གི། ལགས་སོ། རེད། རྒན་ལགས། ལགས་སོ། ད་ད་གིན་རྒན་ཚེ་རིང་ལགས་ཀྱིས་གསུངས་སོང་། རྗེ་བཙུན་གཡུ་ཐོག་ཡོན་ཏན་མགོན་པོ་གིས་ཨ་ནི་མ་འོངས་ལུང་བསྟན་ཟེར་བ་ན་སྨོན་ལམ་ལ་ནམ་མཁའ་དང་མཉམ་པའི་སེམས་ཅན་ལ་ནམ་མཁའ་དང་མཉམ་པའི་འགྲོ་དོན་ཡོང་སོང་དེ་འདྲ་གསུངས་ཡོད་རེད་ལ། དེ་གཅིག་བྱས། དེ་ནས་ང་ཚོའི་སྨན་རྩིས་ཁང་གི་སྡོམ་ཚིག་ལ་ཨ་ནི་རྒྱུན་འཛིན་གསར་གཏོད་མཁའ་མཉམ་གཞན་ཕན་ཟེར་དེ་འདྲ་ཞིག་ཡོད་རེད། དེ་འདྲ་ཡིན་ཚར་དུས་ད་རེས་ད་དཔལ་ལྡན་རྒྱུད་བཞི་དེ་འཛམ་གླིང་དྲན་ཤེས་མིང་ཐོའི་ནང་ཚུད་དེ་འདྲ་བྱེད་དུས་ད་ལུང་བསྟན་དུས་སུ་བབས་ཟེར་དགོས་མ་རེད་ལ། དེ་འདྲ་བྱེད་དུས་ཨ་ནི་ད་ནམ་མཁའ་དང་མཉམ་པའི་སེམས་ཅན་ལ་ནམ་མཁའ་དང་མཉམ་པའི་འགྲོ་དོན་ཡོང་ཡ་དེ་ད་སྨོན་ལམ་ཙམ་མ་ཡིན་པར་དངོས་སུ་འགྲུབ་ཐུབ་པ་དེ་དེ་འདྲ་ད་རེ་བ་དང་ཡིད་ཆེས་དང་དེ་འདྲ་ཡོད་ཟེར། ཁྱེད་རྣམ་པ་ཐུགས་རྗེ་ཆེ།